འདི་ལས་ངན་ཕེ་ཝ་རེ་ཊི་རེད། ནེ་ཙི་ཀོ། ཨོ་ནེ་ཙི་ཀོ་ནེ་ཙི་ཀོ། ངའི་གཏི་མུག་མིང་ག་རེ། ང་ཤིང་མེད། ང་ཤིང་མེད། ནི་ང་རང་ལ་ཤོག་ངའི་ཨ་ཅི་ཡ་ཕོན་ནམ་བར་གི་ལཱ་སི་ཊི་ཕོར་ཌི་ཇིཊ་ག་རེ། དང་པོ་ཉིད་ལ་དྲི་བ་ལས་སླ་ཤོས་དེ་རེད་ཡ། ཁྱོད་ང་དྲི་བ་དགོངས་པ། What is my favorite color? Favorite color? Is white. White. ད་འདི་ད་ཡ་མི་ཚང་མ་ཧ་གོ། ཉི་མ་རྟག་པར་white white white white. འདི་ཉམས་པོ་ར། ཨིན་ནར་དཀར་པོ། ཉམས་པོ་ར། མུན་ཆུ་དཀར་པོ། ཚང་མ་དཀར་པོ། ཁ་ཁོ་མུན་ཆུ་མང་ཆེ་ཚང་མ་དཀར་པོ་ར། ད་དེ་ཚོ་དོ་སྣང་བྱུང་ཡིན་ན། This colorful རུ་ངེ་ངེ་ངེ་ལ་ལ་ཟེར་ཧོ་ཡ། ཉི་མ་རྟག་པར་དཀར་པོ་དཀར་པོ་དཀར་པོ། ད་this ད་this། ཁྱོད་ང་ལ་ཡ་ནང་མི་དྲི་བ་དགོངས་པ། Now I will ask you question about my friends. Friend ད་མིང་གི་ཅི་མ་དྲན་ང་མིང་ད་ལྡོག་ཡོར་ཁྱོད་ང་མིང་གི་ཤི་མེད། ད་དུང་ཁྱོད་རང་ཡ་ཉི་ད་ད་དུང་ཁྱོད་རང་ལ་ད་ག་ཚོད་བདུན་འདུག་ཨ། དགུ་འདུག་དགུ། Four, four friends. མིང་མ་ལ་ནས་གོ་ཡོད་གོ་ཡོད་མེད་ལ་ན་པོ་ཡིན་ཊི་ར་བོར་ད། ད་ལ་ད་འདྲེ་ག་ཡོད་ར་འདྲེ་ག་ལ་རེད། ཁྱོད་ག་རེ་དྲི་བ་ག་རེ། Four. Who are my four best friends? Best friend. Four, four. ཁོ་ལ་གྲོགས་པོ་མང་དྲགས་ནི། ཁྱོད་ལ་སྤུན་ཀྱག་མང་དྲགས་ཡོད། ང་ལ་གྲོགས་པོ་མང་དྲགས་ཡོད། གྲོགས་པོ་ཚང་མ་ནི་མིང་། ང་དྲིའུ་ར་ད་དེ་དང་། དེ་ངས་སྤུན་ཕི་ཌིང་འགྲོ་ཕྱིན་ཡ། མ་རེད། གྲོགས་པོ་མང་དྲགས་རེད། ང་དྲིས་ན་དྲགས་ཡོད་ད། ཡིན་ནའི་བཞི་ལན་དེ་དྲིས་ཤོག་ལ། ཁ་དྲིས་ཁ་དྲིས་ཁ་དྲིས་ད། དབང་གྲགས་ཨོ་དྲིས་ར། དཔལ་འབར་དག་ཆ་ཡི་ཤི་ཉན། དཔལ་འབར་དག་ཆ་དཔལ་འབར་ལན་དྲིས་ར། ཚི་ནུ་ལ་ཤ་ཆོས་རྒྱལ་ལ་ཤ། ད་གྲོགས་པོ་གཉིས་ཀ་ད་ལྟ་ངེད་ཅག་རང་ཐུག་ཚར་ཟེར་ར་ཡ། ཡིན་ནའི་འོ་དེ་ཙེ་མ་ད་ཁྱོད་ཡ་འོ་དེ་ཁྱོད་འོ་དེ་དུ་དེ་ད་ལྟ་ངེད་ཅག་རང་གཉིས་མཐོང་ཚར་ར་ནི་འོ་དེ་ད་འཇོག་ཚར་ར་ནི། མ་ནི་ལ། ཨ་ལས་ད་ལཱ་སི་ཊི་གཅིག་ཡོད། འོ་དེ་ལབ་ད་གོ་ནི་གཅིག་ཡོད། ད་ལཱ་སི་ཊི་གཅིག་ལབ། ཧེ་ནས་ནི་ཁྱོད་འདི་གཉིས་ཁེབས་སང་ར་ས་ཡ། གོ་ནི་ལཱ་སི་ཊི་གཅིག་ཡོད། ཏིས་ཏེ་ང་། འོ་དེ་ངས་འདི་ན་བྲིས་ཡིན་ཡ། མིང་བྲིས་ར། འོ་དེ་ཁོ་མོ་ཉམས། ཝ་ཝ། ང་ཡ་དྲན་པ་སུ་ཡོད། ཕྱི་རྒྱལ་ལ་ཅིག་ཡོད་ར། ང་དྲན་པ་བརྗེད་ཤག་མིང་། ཕྱི་རྒྱལ་ལ། ཨོ། གཞིས་ཆགས་ཁག་རང་ཡོད་ར། ཕྱི་རྒྱལ་ལ་འདི། ཕྱི་རྒྱལ་མ་རེད་མ་རེད། ཚེ་ནོར་ཆོས་རྒྱལ་ཆེ། ཁྱོད་མང་ཆེ་ལ་འདི་རེད་འདུག་ཁོང་ཚོ་མིང་ད། ང་ཚོ་གི་གུ་རུབ་སྐོར་ར་ཡོད་རེད་ཡ། གུ་རུབ་ནང་དུ་ལ། ཝ་ཊི་སི་ཨེབ་གུ་རུབ་ནང་དུ་ལ་ཡོད། དབང་གྲགས་དབང་གྲགས་མང་དྲགས། དཔལ་འབར་མང་དཔལ་འབར་ད་ང་ཡིན་ཁོ་ངོ་ཤེས་སྐོར་ར། ཚེ་ནོར་དང་ཆོས་རྒྱལ་ང་ཕ་གིར་ཐུག་ས། ཨ་ནི་ད་འདོད་ཅིག་ཡོད་ཡ། ང་མིང་དྲན་པ་སེམས་འདུག་ཡ། ཚེ་རིང་ད། No. ནོར་བུ། No. ཨ་འདི་ན་ཧ་དོ། ད་ང་ལ་ཤེས་ད་ཁྱོད་དུས་ཚོད་འཕྲོ་བརླག་འགྲོ། ཕུན་ཚོགས་ཕུན་ཚོགས། ཨ་ཡ་འོ་རེད་རེད། ང་ཧ་མ་སི་དེ་ཚོ་ཤེས། ཨོ་ཕུན་ཚོགས་ང་ཧ་གོ་ཡ་གོ་ཡི་དྲན་པ་བརྗེད་ཤག་ང་། ད་རྒྱ་ཆ་ཀޓ། ངས་བཞི་བྲིས་ས་ནི། ཡོད་མ་འདི་གཉིས་ཡ་རྩི་ཡ་གོ་མ། Name four, name four ལབ་ན་ཚར་ཚར་ཧ་མ་སང་། ཁོ་རང་གཉིས་པའི་གྲོགས་པོ་ང་འདི་སྔོན་ཆོས་རྒྱལ་དང་ཁོ་རང་གཉིས་མིང་ངན་ཞུ་རྒྱུ་ལ་མ་ཐུག་ངན། རེད་རེད་རེད་རེད། ང་པོ་ཡིན་ཅིག་མ་ཐུག་ངན་ཞུ་རྒྱུ་འུ་རུ། ཤིང་གི་ཡུལ་མང་པོ་ལ་དེ་ཁོ་གྲོགས་པོ་མང་ཆེ་བ་ཤིང་། པོ་ཡིན་གཉིས་ར་སོ་པོ་ཡིན་གཉིས། ད་ནེག་སི། ནེག་སི། འདི་ད་ཡ་ཧ་གོ་རེད་ཡ། ང་ཀོ་ལེཇ་བེང་ལོར་ལ་ཀོ་ལེཇ་ཡོད་ས་འོ་དེ་ག་ཀོ་ལེཇ་མིང་ག་རེ། ང་ཀོ་ལེཇ་མིང་ཧ་མ་སི་ཏིས་ཏེ་ཀོ་ལེཇ་མིང་། ཀོ་ལེཇ་མིང་ག་དུས་ལས་ཡིན་ཁྱོད་ང་ལ། ཨ་ལས་ས་ཆ་ག་རེ་འོ་དེ་ཆི་ད་ནི། བེང་ལོར། བེང་ལོར་ད་ཨོ་བི་ཡས་ལི་ར་ཡ། བེང་ལོར་ད་ཡིན་ར། བེང་ལོར་ནང་ལོགས་ནི་ག་རེ་ནི། ཁྱོད་ད་ལྟ་རང་ལ་ས་ནི། འོ་དེ་ད་ཧོ་སི་ཊེལ་ར་ནི། ལ་མི་བེ་ས་ཆ་དེ་མིང་ག་རེ། ཆི་ད་ནི། ཏིས་ཏེ་ང་དྲན་ཏིས་ཏེ་ཧོ་སི་ཊེལ་ཧ་འོ་ཡོད། ཧོ་སི་ཊེལ་ལ་མི་ཝེ་ང་རང་ཀོ་ལེཇ་མིང་ལ་ཡིན། ཀོ་ལེཇ་ཁོ་རང་མིང་ཨ་འོང་དེ་ཀོ་ལེཇ་ག་ཅོ་ཝེ་ཚོ་དེ་གི། ཇོ་ཏི་ནི་ཝ་སི་ཀོ་ལེཇ་ར། ང་ཁོ་ཇི་ཀོ་ལེཇ་མིང་ཤེས་ཀྱི་ར། སེན་ཇོ་སེབ་ཀོ་ལེཇ་ར། ཇོ་ཏི་ནི་ཝ་སི་ཀོ་ལེཇ་ལ་ན་བུ་མོ་ཇི་ཀོ་ལེཇ་རེད། ཨ་ལ་ལ། ཀོ་ལེཇ་དེ་ག་ར་གོ་སེན་ཇོ་སེབ་ཀོ་ལེཇ་དེ། འདི་ལ་ག་རེ་ཤཱན་ཏི་ན་གར་ལ། སེན་ཇོ་སེབ་ཁྱོད་ང་ག་དུས་ལ་ཡིན་པ། ཤཱན་ཏི་ན་གར་ཤཱན་ཏི་ན་གར་ང་ཧ་འོ་ཡོད། ཨོ་སེན་ཇོ་སེབ་ཀོ་ལེཇ་ལ་ན་ད་ལྟ་སའེན་སི་ག་ཅི་སའེན་སི་ཨར་ཊི་སི་སེན་ཇོ་སེབ་ཀོ་ལེཇ་ཡོད། ཇོ་ཏི་ནི་ཝ་སི་ལ་ན་ང་འདི་ཡིན་དུས་འདི་ལས་ཨེ་ཊི་ལིསི་ངས་རང་ཅག་ཧ་གོ་ར་ཡ། ཇོ་ཏི་ནི་ཝ་སི་ལ་ན་ད་ཁྱོད་ངོ་ཚ་ཡ་ར་གི། ཇོ་ཏི་ནི་ཝ་སི་ཀོ་ལེཇ་ལ་མི་ད་ཧོ་སི་ཊེལ་ཅིག་ཡོད་ཡ། ག་རེ། བོད་པ་མང་པོ་དེ་ཡོད་ཧོ་སི་ཊེལ་དེ་མིང་ག་རེ། ཡུཐ་ཧོ་སི་ཊེལ། ཡུཐ་ཧོ་སི་ཊེལ་ལ་ར། འོ་རེ་ཇོ་ཏི་ནི་ཝ་སི་ན། འགྲོ་མི་འདུག་ད་ཁྱེད་ཚོ་ཤོག་ཤོག་ད་ག་ཚོད་རག་སོང་། གཅིག་དང་ཕྱེད་རག་སོང་། གཉིས་རག་སོང་། ཁྱོད་གཉིས། པོ་ཡིན་གཉིས། པོ་ཡིན་གཉིས་རག་སོང་། ད་དྲི་བ་བཞི་པ་དེ་མགྱོགས་མགྱོགས་མགྱོགས། དྲི་བ་བཞི་པ་མ་རེད་ད་ཝེ། ཨ་ནི། ཨ་ལེ་འོང་དྲི་བ་བཞི་པ་དེ། ཡ་ཡ་ལ་ང་ཡ། སེན་ཇོ་སེབ་འགྲོ་ལ་ར་ང་དྲན་པ་མི་འདུག་འུ་ཡི་ཡག་པ་ཡིན་ནང་ཞབས་བྲོ་ཞུ། ནི་ང་རང་ལ་ཤོག་ངས་ཡ་ཅིག་ཡ་ཕོན་ནམ་བར་གི་ལ་སི་ཊི་ཕོར་ཌི་ཇིཊ་ག་རེ། ཆེ་ཆེ། དོགས་ཡོད་ལ། དེ་ནི་ནག་པོ་འདུག་ཨ་ཡ། དེ་འདི་ད་ཕོན་ནམ་བར་ད་མཐོང་མཐོང་མ་ར་ཡ་ཇོ་སེ་ང་ད་རང་ནམ་བར་ཕོན་ནམ་བར་བོར་ང་ཏོ་ཡོད་ཡ། ང་ཏོ་ཡོད་རེད་ཡོད་མ་9742། ཁྱོད་ནམ་བར་གཉིས་ཡ། གཉིས་མིན་བུ་ཅི་ནས། ཤ་ཤ་ཁྲིད་ད་ཁྲིད་ཁྲིད་བསམ་བློ་ནས་ནས་མ་ཁྲིད། ཡོང་ཡོང་ར། ངའི་ཁ་ར་ཁྱོད་ནམ་བར་ང་ཏོ་ཡོད་ར། ཤོ་པིང་ང་རང་འགྲོ་ཡ་རེད། ཡེས་ཤོ་པིང་ང་རང་འགྲོ་ཡ་རེད། ག་ཡིན་ལབ་ན་ཡ་ང་3.5ར་ཟེར་ཁྱོད་ཡ་དེ་འདྲ། 7301ཅིག་དང་འདི་ངས་ཅིག་ཡོད་གལ་ཆེན་པོ་ནམ་བར་དེ་ར་ཡིན་ནས་འདི་ངས་ཅིག་སྔོན་མ་སློབ་གྲྭ་གོ་དུ་ང་ལ་རོལ་ནམ་བར་ཡོད་ར་འོ་དེ་7301ཡིན་ནས་ཨ་ཡ་ད་ལ་སི་ཊི་ཅིག་འདི་ཁྱོད་འདི་ད་ཡོད་གོ་ནས། ཁྱོད་དང་པོ་ཡིན་ག་ཚོད་ར་རེད། རང་ཅག་རེད་ནི་ཁྱོད། གསུམ་རང་རེད་ད། པོ་ཡིན་གཉིས། པོ་ཡིན་གཉིས་ར་འོ་པོ་ཡིན་གཉིས་ད་བཞི་ཆ་ནས་པོ་ཡིན་གཉིས། ཡེ་ཤེས། ཡ་ཤེས། ད་ལ་སི་ཊི། ད་ངས་དྲི་བ་ནི་ནག་པོ་དྲིས་མེད་ད་ཁྱོད་ལ། ཕོན་ནམ་བར་ད་དྲང་པོ་བཤད་ན་ཁྱོད་ཁ་ཡིན་ན་ང་རང་བྱས་ན་ངག་ཏོ་ཡོད་ར་ནི་ཁྱོད་སྐྱོ་བོ་ར་ནི། ཁ་ཡིན་ན་ང་བི་ཊུབ་དེ་གའི་དྲན་པ་བྱས་ས་ད་དུས་ང་ད་ཁྱོད་ཅིག་ཡ། མེ་ཀབ་དེ་ང་ཡག་པོ་ཤེས་མི་ཡ་མེ་ཀབ་སྐོར་ལ་ང་ཤེས་མི་ཡ་ནི་ང་གྱོང་རེད་ར་ནི། དྲི་བ་ནག་པོ་དྲིས་ན་ཏག་ཏག་ཡིན། སྙིང་རྗེ་ངས་ཡག་ལེ་ལོ་དྲི་བ་ཞིག་ཡ་ད་ངས་རང་དྲི་བ་ལེ་ལོ་ཞུ། ང་ལ་ཕོན་ནམ་བར་འོན་ཏེ་དྲི་ཡ་ཡོད་རེད་ད། མི་ག་ལ་རེད་ད་ཁྱོད་ནམ་བར་གྱི་ཤིང་འདུག་ལང་མ་རེད། ཡ་ཁྱོད་ཡ་དྲི་བ་ངའི་དྲི་བ་ཡ་ཁྱོད་རང་ལ་ཅན་སི་ཅིག་སྤྲད་པ་ར་དྲི་བ་གཉིས་མགོ་ནས་བསྐུར་དགོས་ར། ཨ་ནི་གཉིས་ཀ་ཤེས་ན་ང་ཚོ་ཏིས་ཁྱོད་ལ་པོ་ཡིན་མང་རེད་ར་དང་པོ་དྲི་བ་དེ། དྲི་བ་དང་པོ་ལྔ་པ་ར་མོ་ནས། ཕོན་ནམ་བར་དྲིས། བཞི་ས་ས་ལྔ་དེ། ངེད་ཀྱི་ཡ་ང་ནམ་རྒྱུན་ཞེ་དྲག་ལྟ་ཡི་མེད་ཡ་བོ་ལི་ཝུཌ་ཡ་མུ་བི་ཞེ་དྲག་ལྟ་ཡི་མེད། ཡིན་ནི་ངའི་ཨེག་ཊར་ཡ་ང་ཁོ་མོ་ཧ་གོ་རེད། ངའི་ཕེ་ཝ་རིཊ་ཨེག་ཊར་ལ་ན་མིན་སི་ད་ང་ཨེག་ཊར་ནང་འགྲོ་གོ་ཅིག་ཡ། བུ་ཅོར་བུ་ཅོར་ཨེག་ཊར་བུ་ཅོར། ང་འོ་ཡ་ང་འོ་ཡ་མིང་ཡོད་ཁག་པོ་མི་དེ་ཅི། མི་དེ་ཅི་མིང་ཡོད་ཁག་པོ་རེད། ཨེག་ཊིང་ཡག་པོ་བྱོས་ཡ་མི་ཨེག་ཊིང་ཡག་པོ་བྱོས་ཡ་ཁོ་ར་མིང་། ཁྱོད་རང་ཤེས་ཀྱི་ཡ་མིང་། ང་ད་ཡ་དག་ས་ཡ་ཤེས་ཀྱི་ཡོད་པས། གྲོང་ཚ་ས་ཉེ་ཆ་རང་། ག་རེ། ད་མིང་དྲན་པ་མི་འདུག་ཁོ་ཡ་ཨེ་འདྲ་སྐད་གྲགས་ཡོད་མ་ར། ཁོ་ཡ་ཞི་བདེ་མོ་ཞིག་མིང་ལ་ད། ལྟད་མོ་ཨ། ཨོ་ཤི། ངས་ཧ་ད་གོ་ཁོ་ཨེག་ཊིང་ཡོད་ཡག་པོ་འདུག་ང་ཁོ་སྣང་བ་ཡོད་འགྲོ་གི་ཡོད་ད་སི་ཁྱོད་ང་ལ། ན་ཨེན་གི་ཅིག་རེད་ར། ད་ས་ད་ངས་ཡ་ཆ་ཏེ་འོ་ཁྱོད། ཨེན་གི་ཅིག་ར། ཨེན་གི་ཅིག་ར་ཨེན། ན་འདི་ཡ་ཡ། ན། ན་ཟུར། ན་ཟུར། ཤེས་ཡ་མིང་དྲན་པ་ཞིག་མུ་སུལ་མཱན་རེད། མུ་སུལ་མཱན་ར་ཁོ། ཡ་ཁོ་མིང་ ཀ་མ་ཡིན་ཏེ་མང་པོ་སྤྲད་མ་རེད་ད་ཁྱོད་ཚར་ད་ད་ཡ་མ་རེད། ང་ starting with N. N གི་གཅིག་འདུག་ད་ཌིས་ད་ཁྱོད། ན་ཛར་དེ་ཤ་ན་ཛར་ཤ། མ་རེད་ན་བ་ཟུ་དིན་ན་བ་ཟུ་ན་ཛར། ཁྱོད་ཡ་དྲང་པོ་བཤད་ན་བརྒྱ་ཆ་སྤྲད་ངེས་འོ་ཁྲོ་མ་ག་ཡིན་ད་ད། གཅིག་ཁྱོད་ཡ་མིང་གོ་ར་ནོར་རྒྱུ་ད་ག་མི་འདིར་ཁྱོད་མི་གྲོངས་ལ་གྲོངས་གོ་ར་ཡོད་མ་རེད་ཁོ་ན་བ་ཟུ་དིན་ད་ལྟ་ཤི་རྒྱུར་ལྟ་བས། ན་བ་ཟུ་དིན་ཤི་རྒྱུ་ར། གྲོངས་རྒྱུར་བས་ཁོ། ཨ་ལེ་ཨ་ལེ། ན་བ་ཟུ་དིན་ལ་ཤི་མ་ཤི་ཡ་ཡ་ང་། སལ་མཱན་ཁཱན་ང་ཁྱོད་ཤི་ ན་བ་ཟུ་དིན་ལ་ཤི་མ་ཤི་ཡ་ང་ཡ་ཨི་མེ་ཇིན་ནང་ལ་མི་གདོང་པ་གཞན་པ་མཐོང་དེ་ཤི། ཡ་ན་བ་ཟུ་དིན་མི་ཡ་གཞན་པ་ཅིག་ཡ་ཡ་ཨེག་ཊིང་ཡག་པོ་བྱོས་ཁོ་གྲོངས་ཡིན་པ་ཡ་ཁོ་བི་ཨེག་ཊིང་ཡོད་ཡག་པོ། ཨ་འདི་ཞིག་ཡོད་ཞུ། ང་མི་དེ་མིང་། སལ་མཱན་ཁཱན་མཉམ་དུ་ཚབ་ཀིག་ལས་དེ་ཡིན་པ། ཀིག་ལས་དེ་ན་ཁོ་ཡོད། རེད་རེད། ཁོ་འདྲ་པོ་ཡིན་པ། ཨ་མ་གི་ཁོ་ཅིག་མུ་བི་ངས་མང་པོ་དཔེ་ལྟ་ཡིན་ཁ་སི་ངེད་ཅག་རང་སྟེང་། ང་ཧ་ ཁྱོད་ཡ་གཉིས་དང་ཕྱེད་ཀ་རག་སྟ། ང་ནི་གཉིས་དང་ཕྱེད་ཀ་རག་སྟ། ད་ལ་སི་ཊི་གཅིག་འོ་དེ་རང་ར་ན་ཀྱེ། གསུམ་དང་ཕྱེད་ཀ་རག་འོ་ད་ད་འདི་ཤོར་གྱི་རང་ཡིན་ནི། ད་ལྟ་ང་གཉིས་དང་ག་ཚོད་རེད་པོ་ཡིན། གཉིས་དང་ཕྱེད། ད་ང་ལ་ཁོ་ང་ཅན་སི་གཅིག་སྤྲད་འོ་ར་ཁྱོད་ང་དྲི་བ་ འདི་ཡ་ང་ལྟད་མོ་ཡ་ཇ་པ་ནིས་ཨེ་ནི་མེ་ཤན་མང་པོ་ལྟ་ཡི་རེད་ལྟ་ཡི་མི་འདུག་ང་། མིང་གཉིས་ལ་ཇ་པ་ནིས་ཨེ་ནི་མེ་ཤན། ཇ་པ་ནིས་ག་ཅི་མིང་མ་ལབ་ད་ཡ། ཇ་པ་ནིས་ཨེ་ནི་མེ་ཤན་ཡ་ཨེ་ནི་མེ་ཤན་མིང་གཉིས་ལ་ད་འདི་ད་རང་གོ་གོ་བ་རེད། ལ་ཁོ་ང་ཏིས་ཅིག་ཞིག་ཧེ་ལོ། ཁོ་ཇ་པ་ནིས་ག་ཅི་ཡོད་དུ་གོ་ཡ་ང་ཨིན་ཊ་རེ་སི་ཁོ་ར་མེད་ར་མིན་སི་ད་ད་ད་ཡོད་ད་ད་ཡིན་ནི། ཁོ་ཡིན་དུ་དེ་ནི་ཏིས་ད་ཏིས་ཆ་སྟ་ར་ད་ཡ་རུ་ཡིན་ནི་ང་ཨིན་ཊི་ཁོ་ད་ཡོད་གོ་ར་ཨ་ནི་ཁྱོད་ཡ་མ་ལ་ཡ་ལམ་ད་ཏ་མིལ་ལ་འདྲེ་ད་ཡོད་ཡ། ངས་དྲི་བ་དྲིས་ཨ་ནི་ཡིན་དུ་གོ་ར། ང་ཨིན་ཊི་དྲི་བ་ཡ་ངས་ད་ཧིན་དི་དེ་འདྲ་ཞིག་ང་རང་དགའ་སྐྱོ་དེ་འདྲ་དྲི་བ་བསམ་ཟེར་ཡ། How well do we know each other རེད་རེད་ར་ཡིན་ནི་ད་ཁོ་དེ་གམ་ད་ཐུག་ཡོད་ཀྱི་ཁོ་ཇ་པ་ནིས་ཡོད་གོ་ར་ཇ་པ་ནིས་མུ་ཡ་དེ་ཅིག་ག་ར། འོ་དེ་ཀར་ཊུན་ག་ཅིག་རུ་ཡོད་གོ་ར་ཡིན་ནི། མིང་གཅིག་ལབ་ད་ཁྱོད་མིང་གཅིག་ལབ། ཤིང་མེད་ང་དེ་སྐུ་ད། ཁ་སི་ང་རང་མཉམ་དུ་ཅིག་བསྟན་པ་ཡ་འོ་དེ་ས་བ་ལ་ཡོད་དེ། ད་ཁྱོད་ག་རེ་ཡིན་ནི་ཨེ་ནི་མེ་ཤན་གཅིག་ལེ་ཊེ་སི་ཊི་གཅིག་ལབ་ང་ཡིན་ང་གཉིས་མཉམ་དུ་ལྟ་ཁྱོད་བྱས་མིན་ན། མིང་ང་འདྲ་ཤེས་མི་ར། ལ་དེ་ད་ག་རེ་ཡིན་ནི་ལེ་ཊེ་སི་ཊི་གཅིག་ལབ་ད། ང་སྒྲུང་ཤེས་ན་འགྲིག་ར། ཁོ་ཡ། ཝེམ་པ་ཡར་སེ་ངེ་རུ་བྱེད་དོ་ཡ། ཁོ་ཨབ་གྲེ་ཌི་བྱས་ཀྱི་འདུག་ཨ་ནི་ཁོ་གི་ཡུལ་འདི་ཕྱི་དང་པྲེག་ཊི་སི་བྱེད། ཨབ་གྲེ་ཌི་བྱས་ཀྱི་འདུག་ཨབ་གྲེ་ཌི་ན་ཁོ་ཅི་ད་ག་ལོ། ཁོ་རླུང་ག་ཅིག་རྒྱ་ལ་འདི་ལས་པཱས་ཆ་མེ་འདུག་འཛིང་ངེ་འདི་ལས་པཱས་ཆ་མེ་ཇིག་འདྲ་མ་འདྲ་སྟོན་ནི་ཁོ་འཛིང་གི་འདུག་ཡ། ག་དུས་ད་ཡིན་ང་ཡིན་རེད། ད་ང་ཁོ་ཆི་ཆི་ནི་ཡ། བུ་མོ་ཆི་ཆི། ཨ་ཝ་ཊར་ལས་འདི་ལ་ཡོད་ཨ་ཝ། ང་བུ་མོ་འདི་མིང་ཤེས་གི། མོ། བུ་མོ་ཆི་ཆི་ནི་ཁོ་ཕི་ཀེ་བུ་མོ། ཨ་ལེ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 ་ཡིན་ནི་ཡ་ཝེམ་པ་ཡར་ཝེམ་པ་ཡར་ཐུང་གུ་ར་འོ་འདི་ཁོ་ཡིན་ནི་ཆི་ར། ནེ་ཙུ་ཀོ། ཨོ་ནེ་ཙུ་ཀོ་ནེ་ཙུ་ཀོ། ནི་དེ་མོ་མིང་ག་རེ། ང་ཤེས་མེད། ང་ཤེས་མེད། དེ་མོ་མིང་ཤེས་མེད་ང་། ད་འདི་ཡ་རྒྱ་ཡ་གཅིག་རག་ཡོད་མ་ཆ་ཤི། ང་གཉིས་ཡ་འདི་ངའི་ཡ་ཕེ་ཝ་རི་ཊི་འགྲོ་རེད་ཡ། རྒྱ་ཡ་ཆེ་ག་རག་ང་ལ། རྒྱ་ཡ་ཕུལ་ཊའིམ་ད་ང་། ཕུལ་ཊའིམ་རེད། ཨོ་ཡིན་ནའི་ཕུལ་ཊའིམ་ད་ཆེ་ག་རག་ང་ཐོབ། ང་3.75་ཁྱོད་ཡ་3.5། 0.25་གི་རང་ཡ་མིས་བྱས་ཡ་ན། ད་ང་ཤོ་པིང་ང་འགྲོ་ཡ་ར་ད། ཤོ་པིང་ལ་སྒོར་མོ་1000་ཤོ་པིང་། སྒོར་མོ་1000་ཤོ་པིང་། ནེག་སི་ཤ་ང་ནེག་སི་ཅེ་ལེན་ཇི་ད་ངས་པྲོ་མིས་ཞུ་ཡ་རང་ཟི་ལ་ང་ཐོབ་པ་ཞུ། སྒོར་མོ་1000་སྒོར་མོ་1000་གོ་རེ་སྒོར་མོ་5000་བ་ཅི་རེད། ད་ང་ཤུ་ཀོ་ལ་ཤོ་པིང་ཁྲིད་དགོས་ཡ་ཤི་ཡ། བར་ཌེ་ངས་ཁྱེད་འགྲོ་ར་ཤོ་པིང་ཁོ་ར་ཤི། ཝི་ནར་འདི་འདི་ཅེ་ལེན་ཇི་ལས་ཝི་ནར་འདི་སུ་ར་མིས་ཊར་ཏ་སི། ཇིས་ཀེ་ཞུ་ཅི་ཞུ་ཅི་ཝོལ་ཌི་ཀབ་འགྲོ་ཐོབ་མི་འགྲོ། ཅེ་ལེན་ཇི་གསུམ་པ་འདི་ཁོ་ཐོབ་སི་ད་ཐམ་དེ། ཨ་མ་ང་ང་རང་རང་ངོ་ཚ་སི་ལས་ཅོ། མ་ཤེས། ཨ་ནི་ད་རིང་ངས་འདུག་འདི་དེ་ཨ་རང་ཡིན་ཚང་མ་ནང་འགྲོ་རེ་བ་ཡོད་གལ་སྲིད་ནང་འགྲོ་ན། ཨ་ནི་པི་ལི་ཛ་ཨ་ནི་ལའིཀ་ཨ་ནི་ཤེར་སབ་སི་ཀ་རའིབ་གལ་སྲིད་ཁྱེད་རང་ཚོས་སབ་སི་ཀ་རའིབ་བྱས་མེད་ན་ད་ལྟ་གསར་པ་བཏང་ཡིན་ན་ཨ་ནི་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་གནང་། ཧེ་ལོ་ཚང་མ་ལ་ཨ་ནི་ད་འདི་ཉི་མ་མང་པོ་ཅན་རེད། ཉི་མ་མང་པོ་ཅིག་ལ་ཨ་ནི་ཁ་སང་ཁ་སང་ངས་ལབ་ཡིན་པ་ཡ་བཀྲ་ཤིས་ལ་ཨ་ནི་དུག་ལོག་ཉོ་བ་འགྲོ་ལེ་ད་ཁོ་ཅེ་ལེན་ཇི་གསུམ་གསུམ་ཐོབ་ར་ཨ་ནི། ཨ་ནི་ཁོ་ལ་ད་ཅེ་ལེན་ཇི་ལ་ད་ཤོ་པིང་ཁྲིད་དགོས་ཡོད་ར་ཨ་ནི་སྒོར་མོ་5000་གི་ལ་ཚ་རེད། ཨ་ནི་ཁྱེད་རང་ཚོ་གལ་སྲིད་ཅེ་ལེན་ཇི་བི་ཌིའོ་མཐོང་མེད་ན་ངས་ལིང་ཌི་སི་ཀི་རིབ་ཤན་ནང་བ་ལ་བཞག་གོ། ཁོས་ཅེ་ལེན་ཇི་གསུམ་ཐོབ་རེད། ར་མེན་ཅེ་ལེན་ཇི་མོ་མོ་ཅེ་ལེན་ཇི། ཨ་ནི་how well do we know each other ད་ལྟ་ཅིག་དེ་ཐོབ་ར། ཨ་ནི་ངས་ཁོ་ལ་ཨེཆ་ཨེན་ཨེམ་ལ་དུག་ལོག་ཉོ་བ་འགྲོ་འགྲོ་ལབ་ཡོད་ལབ་ཡིན་ར། ཨ་ནི་ཁོ་སྒྲུང་མེད་ད་བཞག་ཤོག་དགོས་མ་རེད་དགོས་མ་རེད་ད་དེ་གེམ་རེད་ལབ་ནི་ཡ། ཁོ་ཅེ་ཡོང་ངེས་མ་སི་ར། ཨ་ནི་ང་རང་ང་རང་འགྲོ་ཡིན་ར། ཨ་ནི་ངེད་ཀྱིས་ཁོ་ལ་ངས་སྟོན་གོ་ཁྱེད་རང་ཚོ་ལ་དུག་ལོག་ག་རེ་ག་རེ་ཉོས་ཡིན། ངས་ཁོ་ལ་གོས་ཐུང་རེ་ཅིག་དེ་ཕ་གི་ཨེཆ་ཨེན་ཨེམ་ལ་ཀྲབ་ཀྲབ་ཡག་པོ་ཞིག་འདུག་ར། འོང་དེ་ཉོས་ཡིན་ར། གོས་ཐུང་དེ་ཉོས་ཡིན་ར། ཨ་ནི་འོན་ཅུ་ཨེ་འདྲའི་སེར་པོ་དེ་འདྲའི་ཁོ་ཁ་སང་ངས་ཅིག་ཁ་སང་ངས་ཅིག་ཉོས་དུས་ཡོད་དེ་དགའ་བོ་དཔེ་བྱུང་ཞིག་ར། ཨ་ནི་ངས་འོ་དེ་ཉོས་ཡིན། ད་སའི་ཛི་ཚང་མ་ཞིག་ར། སའི་ཛི་ངས་ཐེབས་དེ་ཉོས་ཤེས་ཡིན་མི་ཌི་ཡམ་ཉོས་ཡིན། ཨ་ནི་གཅིག་དེ་ཉོས་ཡིན་ར། འོན་ཅུ་ད་ལྟ་དེ་ཅིག་ཉོས་ཡིན། ངས་ཁོ་ལ་ཞྭ་མོ་ཅིག་ཉོས་ཡིན་ཕ་ནས་ནས། ཨ་ནི་འོ་གོས་ཐུང་གོས་ཐུང་འདི་ལ་སྒོར་མོ་5000་ཏག་ཏག་རུ་ཞིག་འགྲོ་སི་ད། གོས་ཐུང་འདི་ལ་ངས་ཀྱི་སྒོར་མོ་2000། འོན་ཅུ་འདི་ངས་ལ་1300 1300། ཨ་ནི་འདི་ལ་སྒོར་མོ་700་སྤྲད་ཡིན་ཞྭ་མོ་འདི་ལ། ཨ་ནི་འདི་ཁོ་ལ་ཤོ་པིང་ཡིན། ཚང་མ་བི་ཌིའོ་འདི་ནང་འདྲ་རེ་བ་ཡོད། བི་ཌིའོ་འདི་ནང་འདྲ་ན་ལའིཀ་ཨ་ནི་ཤེར་ཡིན་གཅིག་མིན་གཅིག་བྱེད་རོགས་གནང་། ཐུགས་རྗེ་གནང་།